པོ་ཆེན། གྲོང་གི་ས་པོ་བྲིས་གོ་ཨ། ཁྱོད་སེམས་ནད་མི་དགོས། ཨ་ཅག་ཅི་ཟེར་ན་ཁང་ས་འདི་དགོས་ལུགས་ཅི་འདྲ་རེད། ཀྲི་ཧྲུའུ་ཙེ་ཞུ། ཀྲི་ཧྲུའུ་ཙེ་ཞུ། ཅི་འདྲ་དགོས་ལ་ངས་ཅི་ཤེས་རེད། ཀྲི་ཧྲུའུ་ཙེ་ཞུ། ཅི་ཞིག་ལས་ཅི་ཞིག་ལས་ཁྱེད་ཚོས་ཅི་ཞིག་ལས། ཁང་ས་ཅི་འདྲ་དགོས་ང་ཚོ་ཅིག་ཟེར་དགོས་རྒྱུ་རེད་པ། རེད་ཨ། གསལ་ཡིན་གསལ་ཡིན། འུར་སྒྲ་མ་བྱེད་འུར་སྒྲ་མ་བྱེད། ངས་ཅི་ཡང་མི་ཤེས། ངས་ཁྱེད་ཚོ་ལ་རྩིས་ཅི་ནས་སྤྲད་གི་རེད། རྩིས་ཅི་སྤྲད་ངས་ཅི་ཤེས། ཁང་ས་དགོས་རྒྱུ་ཧྲུའུ་ཅི་གིས་མི་ཤེས། ཅི་འདྲ་བཤད་ཀྱང་ང་ཚོ་བདེ་མོ་འགྱུར། རེད་རེད་དེ་རེད། སུ་གཅིག་གིས་རེད་ཤེས། ལེ་ཧྥུ། ཁྱོད་དེ་འདྲ་ཟེར་ནི་མ་རེད་ཨ། ད་རེས་ཁང་ས་དགོས་རྒྱུ་འདི་ཧྲེང་པོ་གོ་ངས་རྗེས་ཟེར་ཤེས་ཡིན་ན། ཤོག་གོ་ཤོག་གོ་ཤོག་གོ། ངས་ཁྱེད་ཚོར་མནའ་མི་བྱེད། འདི་ན་དལ་མི་ལས་མ་འདུག་ཚང་མ་གྲོང་ནང་ལ་བུད་འགྲོ། རྗེས་ཟེར་ཧྲུའུ་ཅི་ཝང་བཙལ་འོང་རེད། ཧྲུའུ་ཅི་ཝང་བཙལ་ཚར་དུས་དེ་ནི་ང་ཚོས་གསལ་པོ་ཤེས་འོང་རེད། བུད་སོང་བུད་སོང་བུད་སོང་། འགྲོ་འགྲོ་འགྲོ། རེད། བུད་འགྲོ་བུད་སོང་བུད་སོང་། སོང་སོང་སོང་། ཡ་འགྲོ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 ། ངའི་འཛིན་ཡིག་དེ་ཁྱོའི་ལག་ནང་ཡོད་དེ། རྗེས་ཚད་ཞིག་ཁྱོད་ཤག་ནང་འཕྲོད་ཤོག་ཨ། ངས་ལན་ཟིག་བསྟན། ཁྱོད་ཡིད་མི་ཆེས་ལེ་རེད། སེམས་ནད་ཤེས་གི་མ་རེད། བུད་སོང་བུད་སོང་སོང་སོང་། ཀྲི་ཧྲུའུ། ངས་སྒོར་མོ་ཡང་བཤད་ཚར། ཡི་གེ་ཡང་བྲིས་ཡོད། བློ་བཟང་གི་ནག་ཉེས་དེ་ངའི་མགོ་ལ་ལྷུང་རྒྱུ་མ་རེད་པ། ཁ་ནས་ཆུང་ཨ། ཁྱོའི་སྐད་ཆ་འདི་ངས་མིན་མ་རོགས། ངས་སུ་ལ་སྤྲད་ཟིན། ང་ལ་སྒོར་མོ་30་སྤྲད་ཟིན་ཨིན། ངས་ཟེར་ཨ། ངེད་གཉིས་བདེན་པ་བདེན་ཐོག་བཤད་གི། ད་ལྟ་ཕར་ཕྱོགས་བཙལ་ཚར་དུས་སྒོར་མོ་བཤད་མི་ཆོག་ཨ། རེད་རེད་རེད། ད་སུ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 ། འགྱོད་པ་བུད་སོང་། ཅི་བཤད་འདུག་ལེ་ཡིན། ཡ་ཤོག་ཁོ་ཚོར་ཟེར་ས་སོང་། དང་པོ་ང་ཚོས་ལག་ཤོང་མི་དགོས། ཚོད་ལྟ་ཐེངས་ཁོ་ཚོས་ལག་ཤོང་འོང་ན། ཤེས་ཤོག་ཁོ་ཞིག་གཏོང་ཤོག་ཨེ། འདི་འདྲ་བཤད་ན་གསལ་རིག་ཐུབ་ཀྱི་རེད། མི་གསལ་གོ་ན། ཝང་ཐན་ཧྲེང་གི་ཞལ་ཟས་རེད་ཡ། ང་ཅི་འདྲ་བྱས་ན་ཉེས་རྡུང་གི་རོགས་རེད། བུད་སོང་། ཡ། ཨོ་ཁེ། ཧྲུའུ་ཅི་ཝང་ལགས། ང་ཚོ་ཡུན་རིང་སྒུག་ཟིན་ཡ། ཀྲུའུ་ཡིན་ཧྲི། ཀྲི་ཧྲུའུ་ཧྲེང་དགོངས་པ་མ་ཚོམ་ཨ། རླངས་འཁོར་ལམ་ནང་ལ་འགོར་ཐལ། ཁྱོད་ཁམས་བཟང་། ཡ། ཁྱོད་ཁམས་བཟང་། ངས་ཁྱོད་ལ་གྲངས་ཀ་བསྡོམས་རྩིས་བྱེད་བཅུག་རྒྱུ་དེ་ཚང་མ་ཚར་ལེ་ཡིན། རྡོ་སོལ་ཚང་མ་བསྡོམས་རྩིས་བྱས་ཚར། ཨོ་ཡ། གཞན་དག་དུད་ཚང་200་ཡོད། ཁྱོད་ལྟོས་དང་། ཁང་མིག་དྲུག་ཅན་ལྔ་ཅན། བཞི་ཅན་ཚང་མ་ཐོ་འགོད་བྱས་ཡོད། ཚང་མ་ལ་ཆ་རྒྱག་ཨེ་ཡོད། ཨ་ཁེ། ཧྲུའུ་ཅི་ཝང་ལགས། རྡོ་སོལ་སྒྲ་དུང་ཆེན་པོའི་ནང་ཐེངས་གཉིས་འབུལ་ཟིན། དེ་རིང་སྔ་དྲོ་ཡང་ཐེངས་གཉིས་འབུལ་ཟིན། ཁྱོད་སེམས་ནད་མི་དགོས། དུད་ཚང་གཅིག་མི་ལྷག་ནས་བརྗེད་ཚར་རེད། ས་ག་ན་ཡོད་ལེ་རེད། གྲོང་ལྷོ་ཟུར་ལ་ཡོད། ཨོ། དེ་ནི་ཡ། ང་ཚོ་འགྲོ་བ་རེད། ཧྲུའུ་ཅི་ཝང་ལགས། དེ་ནས། འདི་འདྲ་བྱེད། ཁྱེད་ཚོས་དང་པོ་ཧྲུའུ་ཅི་ནེའུ་དང་ཀྲུའུ་ཡིན་ཧྲི་ཕར་ཁྲིད་སོང་། ངས་ཧྲུའུ་ཅི་ཝང་ལ་ཚིག་ཁ་ཤས་བཤད་དགོས། ཝེ་ཝེ། ཧྲུའུ་ཅི་ལིའུ་ལགས། ཀྲུའུ་ཡིན་ཧྲི་ལགས། ངེད་མཉམ་པོ་འགྲོ། ཧྲུའུ་ཅི་ཝང་ལགས། དེ་རིང་ས་འདི་དགོས་ལུགས་ཅི་འདྲ་བྱེད། ཁྱོའི་སེམས་ནང་ཨེ་ཡོད། ཨ་ཁེ། ཡོད་ཤག་འདི་འདྲ་བྱེད། ང་ཚོ་དེ་ན་བཙལ་ས་དེ་བཤད་ཡ་རེད་ཨ། ཧྲུའུ་ཅི་ཝང་ལགས། ཁྱོད་བོད་ཕོ་ལ་བཙལ་ཚར་རེད། ངས་སེམས་ནད་བཤད་རྒྱུ་ནི། མི་དེ་ནག་ཅིག་ངོ་མ་འུ་བརྗེད་འོང་ན། ཁྱོའི་སྙན་གྲགས་ལ་གནོད་བྱས་ན། རྗེས་མ་བོད་ཕོ་ལ་ལས་དོན་སྒྲུབ་དཀའ་རེད་ཨ། རྒྱུ་རྐྱེན་ཡོད་མ་རེད། ང་ཚོས་མི་མང་གི་ཆེད་དུ་ལས་ཀ་སྒྲུབ་རེད། མི་མང་རྣམས་དགའ་སྤྲོ་ཆེ་གི་རེད་ཨ། ཁྱོད་ཟེར་ན། དེ་མ་ཚད། ངས་སྙན་གྲགས་ཅི་བརྩི་རྒྱུ་ཡོད་རེད། རེད་དེ་ཅི་མི་བཤད། ང་ལ་སེམས་ནད་བྱེད་མི་དགོས། ད་འགྲོ། ད་ཐེངས། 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 ཧྲུའུ་ཅི་ཝང་ཁྱེད་གཉིས་གཉིས་ཙམ་མ་ཅི་མིན་གི། ང་ངོ་མ་ཧ་ལས་ཏེ། ཧྲུའུ་ཅི་ཝང་གིས་ཤེས་ལྡན་མི་ཁྲིད་ནས་ང་ཚོ་གྲོང་སྡེའི་ས་དགོས་ས་འོང་ཕོད་རེད། ས་འདི་བགོ་ཐུབ་ན་མ་ཐུབ་ན་འདྲ། ང་ངོ་མ་ཧ་ལས་ལེ། ད་ལྟ་ས་བགོ་དུས། ཚང་མས་ཤོམ་པ་གྱིས་ཨ། གལ་སྲིད་དོན་དག་འདྲ་བུད་འོང་ན་ང་ཚོ་མཉམ་པོ་འཛིང་དགོས། ང་ཚོས་ཧྲུའུ་ཅི་ཝང་རྒྱབ་སྐྱོར་བྱེད། ཧྲུའུ་ཅི་ཝང་ལ་རྒྱབ་སྐྱོར་བྱེད། ཤོད་པ་སྒོ་གི་གཉིས་ཁྲིད་ནས་འུར་སྒྲ་བརྒྱབ་ན་ཅི་འདྲ་བྱེད། སེམས་ནད་མི་དགོས། ཧྲུའུ་ཅི་ཝང་གིས་ང་ཚོ་ཐག་བཅད་རོགས་བྱེད་དུས་ཅི་སྐྲག་གི་རེད། ཧྲུའུ་ཅི་ཝང་ནི་ཤི་མི་རེད། འདི་འོང་དོན་ཅི་རེད། ང་ཚོའི་ཆེད་དུ་མ་རེད་དོ། གལ་སྲིད་འུར་སྒྲ་རྒྱག་མི་ཡོད་ན། ང་ཚོས་མཉམ་པོ་འཛིང་ནས་ཧྲུའུ་ཅི་ཝང་ལ་སྲུང་སྐྱོབ་བྱེད། དོན་དག་བུད་ན་ང་ཚོད་ལྟ་ཐེངས་ཀྱི་བཀོད་སྒྲིག་བྱས་ཟིན་རེད། ཧྲུའུ་ཅི་ཝང་དང་འབྲེལ་བ་མེད་དེ། གསལ་པོ་བཀོད་དེ། གསལ་པོ་བཀོད་དེ། འགྲོ། འགྲོ། ས་ཡིན་འདི་ནང་རེད་ཨ། ང་ཚོ་དེ་རེད་དོ། རེད་རེད། རེད་རེད་རེད། ཧྲུའུ་ཅི་ཝང་ལགས། ཧྲུའུ་ཅི་ཝང་ལགས། ཁྱེད་ང་ཚོ་སྒུག་བསྡད་ཡིན། ཧྲུའུ་ཅི་ཝང་ལགས། ཨོ་ཡ། དེ་འདི་ང་ཚོ་འགྲོ། རེད་རེད་རེད། ད་འགྲོ་ད་འགྲོ་ད་འགྲོ། འགྲོ། ཡ་འགྲོ། ཡ་འགྲོ། ཁྱེད་ང་ལ་སྤྲད་ཟེར་གྱི་ས་དེ་བདེན་པ་རེད། འདི་ངས་ག་ན་ཤེས་རེད། ཁྱོད་རེད་དེ། ཧྲུའུ་ཅི་གསར་པ་འོང་ཟེར་དངུལ་འབེབས་དགོས་རེད་ཨ། ཨ་དགོང་ངས་ཨ་སུ་འདུག་རོགས་ལ་ཁ་པར་རྒྱག་རྒྱུ། ད་ལྟ་ཁྱོད་ཨ་སུ་འདུག་རོགས་ལ་ཁ་པར་རྒྱག་ཁོམ་ཡོད་མ་རེད། དེ་ནི་ཅི་འདྲ་བྱེད་ཀྱི་རེད། ངས་ཁང་པ་ལས་ནས་གཉེན་སྒྲིག་བྱེད་ཀྱི་རེད། བྲེལ་བ་མ་ཕོད། བཟོད་བསྲན་གྱིས། ད་ལྟ་ཁྱོད་དགོས་ལུགས་ཅི་འདྲ་དེ་ད། ཨ་དགོང་། ཡང་མིན་ན་མ་དགོས། ངས་ཨ་སུ་འདུག་རོགས་ཀྱི་བྲིས་ཟིན་དེ་ཝང་ཐན་སེ་ལ་ཅིག་བལྟ་རྒྱུ། ཁྱེད་མི་གཞན་ལ་ངོ་མ་ཤེས་ན་ཕྱི་དུ་ཁྱེད་རང་ལ་ངོ་ཤེས་རྒྱུ་རེད། ཁྱེད་ངོ་མ་ཨ་སུ་འདུག་རོགས་ལ་ངོ་མ་ཤེས་ན་ངས་ངོ་མ་ཁོ། མེ་ལིན། ཡག་མོ་རེད། སེམས་ཁོག་ཅིག་དེ་རིང་ཁུག་བྱུང་བའི་དུས་རེད་ཨ། ལོ་ཅི་འདྲ་བྱུང་ཅི་འདྲ་འདུག་ཇི་ཙམ་བྱས་ནས་ཁྱོད་ངའི་མིག་བརྡ་ལ་བལྟ་དགོས། རྙོག་དྲ་ཞིག་མ་འོང་ཨ། ཨོ་ཡ། འགྲོ། ཞའོ་ཧྲི། དཔེ་རིགས་ཚུར་དགོས་ཀྱི་འདུག་ཡུལ་མི་ཚོ། ང་ཚོ་དེ་རིང་ཡོང་དོན་ནི། ཚང་མ་ལས་ཁང་ས་དགོས་ས་འོང་ཟེར་ཡིན། ཧྲུའུ་ཅི་ཝང་ལགས། ཡ། འདི་དཔོན་པོས་ང་ཚོའི་གྲོང་པ་ལ་བྲིས་ཟིན་རེད། སྔན་མ་ཤང་གི་དཔོན་པོ་དང་། རྫོང་ཨུ་ཡོན་ལྷན་ཁང་། རྫོང་སྲིད་གཞུང་གི་དཔོན་པོ་སོགས་ཡོད་རེད། ད་དུང་། གྲོང་ཁྱེར་སྡེ་ཁག་སོ་སོའི་དཔོན་པོ་ཡོད་དེ། ཁྱོས་བལྟས་ན་ཅི་འདྲ་ཐག་བཅད། ང་ཚོའི་ཁང་ས་འདི་ཅི་འདྲ་ཞིག་དགོས། ཁྱེད་དང་ཡིན་ཙང་11་གི། ཏག་ཏག་རེད། ད་རུང་ཡོད། ད་རུང་ཕ་ཤོག་ས་གཅིག་ཡོད་དེ། ཁོང་ཚོས་ཁྱེད་ནང་དུད་ཚང་ལ་སྤྲད་གི་རེད། ཁྱེད་དང་དུད་ཚང་ལྔ་གི། ཨོ། ཡ་རེད་དེ་ངས་ཤེས་བྱུང་། ཚང་མས་གོ་ཡོད་རེད་པ། ད་ལྟ་ཁྱོད་ཚོའི་ཀྲི་ཧྲུའུ་གིས་ང་ལ་ཡིན་ཙང་11་སྤྲད་བྱུང་། དེ་ནི་ཕ་ཤོག་ས་བཟང་དེ་ཁྱེད་ནང་དུད་ཚང་ལྔ་ལ་བགོས་ཡོད་ལེ་རེད། ཁྱེད་དང་ཡིན་ཙང་16་གི། ཁྱེད་ཚོ་ཧྲིན་ཚོང་གྲོང་སྡེ་འདི་ཁང་ས་ལོ་ངོ་10་ལས་བགོ་ཐུབ་ཡོད་མ་རེད། བགོ་མི་ཐུབ་པའི་རྒྱུ་མཚན་ཅི་རེད། འདི་ནི་རྩ་བའི་རྩོད་གི་རེད། ད་ལྟ་ང་ཚོས་ཡི་གེ་ཁུར་ནས་ལས་གནས་སྒྲུབ་རྒྱུ་དེ། ཐོས་གཏོང་ཅན་གྱི་རང་འཛུགས་རྒྱུ་རེད་གི། ཡིན་ཙང་འདི་ལ་མཐོང་ཆུང་མ་བྱེད། ག་ཚོད་ང་ཚོས་ཡིན་ཙང་འདི་དག་ས་བགོས་དགོས་ན། དེ་ནས་སུ་ཚང་ལ་དབང་ཆ་དང་། སུ་ཚང་གང་ལ་མྱི་དང་འབྲེལ་བ་ཡོད་ན་དེ་ཚང་ལ་ས་ཡག་མོ་ཐོབ་རེད། དེ་ལས་ལྡོག་སྟེ་སུ་ཚང་ལ་དབང་ཆ་མེད་འབྲེལ་བ་མེད་ན། དེ་ཚོ་ལ་སྡུག་པོ་མ་གཏོགས་ཐོབ་ལེ་མ་རེད། ཚང་མས་སེམས་ནང་ཅི་འདྲ་ཞིག་གི་རེད། འོ་ཡ། ཡུམ་བུ་ཚོ། དེ་ནི་ངས་ཁྱོད་ཚོའི་ཁ་ལ་ཉན། ཉན་བྱ་སུ་ལ་ཡོད། ཨོ་ང་ལ་ཡོད། སོ་མི་ཉན། ཁྱེད་ཡི་གེ་གསར་པ་ན་ཅི་ལ་བལྟས་ནས་ས་བགོ་གི་རེད། ང་ལ་ས་གཞན་དག་མི་མཁོ། སུ་སྣེ་ས་དེ་དགོས། དེའི་ས་དེ་ངའི་ཨ་སུ་འདུག་རུག་གིས་བཞག་བཅུག་ཟིན་དེ་རེད། ཁྱོད་ལྟ་མཁས་པ་རེད་ཨ། དེ་ས་ཡག་མོ་ཅིག་རེད་ཨ། རེད་དེ་ས་དེ། ཁྱོད་ལས་ཐོབ་ཐུབ་ཀ་རེད། ངས་ས་དེ་ངེས་པར་དུ་ལེན་དགོས། གལ་སྲིད་ཁྱེད་ས་དེ་ང་ལ་མ་སྤྲད་ན་ཁྱེད་དེ་རིང་ས་བགོ་བསམ་གི་མེད། ཁྱོད་འདི་འདྲ་ངན་པ་ཅི་རེད། ངའི་ཨ་སུ་འདུག་རུག་རྫོང་སྤྱི་བདེ་ཅུས་ཅུས་ཀྲང་རེད། ཁོ་ཁྱེད་ཚོ་ཁོ། ཅུས་ཀྲང་ཧོ་གོ་ཧྥུ་ཁྱོའི་ཨ་སུ་འདུག་རུག་ཨེ་རེད། དེ་རེད། ཁྱོད་གཉིས་ཀྱི་དང་ལིང་། ཧྲི་ཨར་ལགས་སེ། ངས་གོ་རྒྱུ་ནི་ཁྱེད་སྔན་མ་ངའི་ཨ་སུ་འདུག་རུག་དང་སྤྱི་བདེ་ཅུས་ལས་ཀ་མཉམ་པོ་ལས་མྱོང་རེད་ཟེར། རེད། ཁྱོའི་ཨ་སུ་འདུག་རུག་སྔན་མ་ངའི་དཔོན་པོ་རེད། ཧྲེ་མི་ལེན། ཤོག་ཁྱོའི་ཨ་སུ་འདུག་རུག་གི་དོན་དག་དེ་ང་ལ་ཟེར་མ་བྱུང་། ངའི་ཨ་སུ་འདུག་རུག་གི་བྲིས་ཟིན་དེ་ཁྱེད་ཁུར་ཡོད་རེད་ཨ། འདི་རེད། ཨོ། ཁྱོད་ལྟོས་དང་། ཁྱོའི་ཨ་སུ་འདུག་རུག་གི་ཡིན་ཙང་དེ་ང་ལ་བྲིས་ཟིན་མ་རེད་ཨ། ཀྲི་ཧྲུའུ་ཧྲེང་ལ་བྲིས་ཟིན་རེད་ཨ། དོན་དག་འདི་ཀྲི་ཧྲུའུ་ཧྲེང་ལ་དྲི་གི་རེད། ཀྲི་ཧྲུའུ་ཧྲེང་། ཁྱོས་བལྟས་ན་དོན་དག་འདི་ཅི་འདྲ་ཞིག་ཨ་བོ་དེ་རེད། འདི། ངའི་ཨ་སུ་འདུག་རུག་གིས་ཁྱེད་ལ་བྲིས་ཟིན་རེད། ཁྱེད་ང་ལ་ཁ་ཡག་པོ་བཤད་རོགས་གྱིས། དེ་རིང་ས་བགོ་རྒྱུ་འདི་ཧྲུའུ་ཅི་ཝང་གི་གཙོ་འགན་ཁུར་རེད། ང་ཚོས་ཧྲུའུ་ཅི་ཝང་གི་ཁ་ལ་ཉན། རེད། རེད་རེད་རེད། ཧྲུའུ་ཅི་ཝང་གི་ཁ་ལ་ཉན་དགོས་རེད། རེད། ཧྲུའུ་ཅི་ཝང་གི་ཁ་ལ་ཉན། ཉན། ཁྱེད། ངའི་ཨ་སུ་འདུ་རུ་གི་བྲིས་ཟིན་དེ་སོགས། ཁྱེད་ངའི་ཨ་སུ་འདུ་རུ་གི་ཡི་གེ་སོགས་པས། ཝང་ཐེ་ཧྲི། མ་བྱེད་མ་བྱེད། མ་བྱེད་མ་བྱེད། ཝང་ཐེ་ཧྲི། ངས་ཁྱེད་མི་དགོས། ངས་ཁྱེད་མི་དགོས་སོང་ཙང་ཡིན། ངས་ཁྱེད། མ་བྱེད་མ་བྱེད། མ་བྱེད་མ་བྱེད། ངས་ཁྱེད་མི་དགོས་སོང་ཙང་ཡིན། མ་བྱེད། འདི་འདོད། ངས་ཁྱེད་མི་མ་བྱེད་མ་བྱེད། འདི་ཉོན་མོངས། འདི་ཉོན་མོངས། མ་བྱེད་མ་བྱེད། ངས་ཁྱེད་མི་དགོས་ངོ་མ་ཡིན། ཤོག་གོ་ཤོག་གོ། ཝང་ཐེ་ཧྲི། ངས་ཁྱེད་མི་དགོས་ངོ་མ་ཡིན། ད་སྡོད་སྡོད། ད་མ་བྱེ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 ད། ཧྲི་མི་ལི། ངས་ཁྱོད་ལ་ཟེར། དེ་རིང་ཨ་སུ་འདུ་རུ་འདི་ན་བཙལ་ཡོང་ན་ཡང་ས་འདི་ཁོས་ཁྱོད་ལ་བགོ་ཐུབ་མ་རེད། ཁྱོད་ད་རུང་འུར་སྒྲ་བརྒྱབ་ན་ཨ་སུ་འདུ་རུ་ལ་ངོ་ཚ་སོང་རེད། ཨ་སུ་འདུ་རུ་གི་མགོ་ན་མཛད་རེད། ཁྱེད་རང་ཁ་ཡི་ནུ་ས་འཕྲ་ཆེ་རེད། རེད་རེད། མ་ངོ་མ་ཁོ། མ་ཁོ། ད་རུང་ངས་ཁྱོད་ལ་ཟེར། དེ་རིང་ང་འདི་ན་ས་བགོ་ས་ཡོང་ཕོད་དུས་ཁྱོད་འུར་སྒྲ་རྒྱག་རྒྱུ་མི་སྤྲོ། རེད། ཡག་དེ། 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 ང་ཅག་མི་ཁོ། མ་ཁོ། ང་ཅག་མི་ཁོ། ངོ་མ་འདི་འདྲ་འདུག་མོ། འཚོ་བ་རོལ་ཐབས་མེད་གི། དཔོན་པོས་མི་མང་ལ་ཉེས་ཆད་བྱས། དཔོན་པོས་དཀོན་མཆོག་གིས་མི་མང་ལ་ཉེས་ཆད་བྱས། ས་འདི་མི་སྤྲད་དུས་འཚོ་བ་ཅི་འདྲ་ཡོང་གི་རེད་ཨ། ང་ཤི་ན་དགའ་རྒྱུ་རེད་ཨ། ང་ཤི་ལེ་ཡིན་ཨ། ད་རེས་ངན་པ་ཅིག་འདུག་ཁྱོད། དཔོན་པོས་མི་མང་ལ་ཉེས་ཆད་བྱས། ས་མེད་དུས་ཧྲི་མི་ལི། ཅི་འདྲ་འདུག་གི་ཁྱོད་ད་རུང་འུར་སྒྲ་བརྒྱབ་ན། ངས་གཉིད་ཕུད་ན་གྱོང་ཆེ་ལེ་བདེན་ཡིན་རྒྱུ། ཡོད་ར་ངོ་ཚ་གི་མི་རེད། ཡོད་མི་ཚོ། ཡོད་དེ། ཉིན་ལུས། ས་ནི་ང་ཚོ་ཞིང་པའི་སྲོག་རྩ་རེད། ཁོང་ས་ནི་དུས་སྐབས་ཚང་མའི་ཨ་ས་ཡོང་རྒྱུ་གྱི་དོན་དག་ཚབས་ཆེན་ལ་རག་ལས་ལེ་རེད། དེ་ལྟས་ང་ཚོས་མི་ལ་ལས་འབྲེལ་བ་ཡོང་ནས་ཆོག་མཆན་གནང་རྒྱུ་རེད། ངོ་མ་བཤད་ན། ཚང་མས་ས་བགོ་ཁ་ཕང་ཁ་ཁུར་ཡོང་སོང་ནས་སྐྲག་འདུག་ལེ་རེད། ང་ཚོས་ཁོང་ས་བགོ་དུས་གྲོང་པ་གྲོང་ཁ་བྱེད་རྒྱུ་ཡིད་མི་ཆེས་ལེ་རེད། དེ་ནི་ད་རེས་ས་བགོ་དུས་གྲོང་པ་གྲོང་ཁ་དང་ཤེས་བྱ་ལས་ཤེས་རྒྱུ་ཡིན། གྲོང་པོ་མདའ་འདྲ་ཅིག་བྱེད་ཡིན། ངས་ཁོང་ས་དེ་བགོ་དུས་ཁྱོད་ཚོ་ལ་ཡིད་ཆེས་ཡོད་དམ་མེད། ཡོད། ཡིད་ཆེས་ཡོད། གལ་སྲིད་ཡིད་ཆེས་ཡོད་ན་ངས་ས་གཞི་འདི་བགོ་དགོས་ལེ་ཡིན། ངོ་མ་བཤད་ན་ཐ་ཤལ་འདི་གཙང་མོ་ཡིན་ལེ་རེད། ཐ་ཤལ་གཉིས་པ་དེ་འདྲ་རྗེས་འཕེན་ཡིན། ཡ། ཤོད་ཧྲི། ཚང་མས་ཅིག་ལྟོས་དང་། འདི་ནི་ང་ཚོའི་ཁོང་ས་རེད། ཁྱེད་དང་མུའུ་40་ཡོད་རེད། འདི་ནི་ང་ཚོས་ས་དུམ་བུ་62་བྱས་བགོ་ཚར་ལེ་ཡིན། ད་ལྟ་ཚང་མས་རྗེས་འཕེན་དུས། དཔེར་ན། ཁྱོས་ལྔ་པ་ལེན་ན། དེ་ནི་འདྲ་འདྲ་བྱས་ནས་དེའི་ཟུར་གྱི་ས་དུམ་བུ་ལྔ་པ་དེ་ཁྱེད་ཚང་ལས་ཁོང་ས་ཐོབ་ལེ་རེད། ཡོད་ཡ། ཡོད་དོ། ཡོད་དོ། ཡོད་དེ། ཚང་མ་ངོ་ན་ལེ། ལོ་ཡོད། བསམ་འཆར་མེད། བསམ་འཆར་ཅི་མེད། བསམ་འཆར་མེད་ན་ང་ཚོས་རྗེས་འཕེན་དགོས། རེད་རེད་རེད། ཁོང་འདི་ཤོག་ཕང་བྲིས་ས་ཁོ་རྗེས་འཕེན་དགོས། ཡ་ཡ། རྗེས་འཕེན་ལ་འགྲོ། བང་བྲིས་བང་བྲིས། སུ་ཁོ། ཁོ་ངས་ངས་ལ་ཁོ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 ། ཨེ། ཁྱེད་ཚོས་བལྟས་དང་། ཞའོ་ཆུན་ཚུར་བཙལ་ཤོག་ལོ་ཚུར་ཁོང་ལ་རེད། ཕལ་ཆེར་བུད་མེད་ལས་ཁུངས་ཀྱི་ཡིན་གྱི་རེད། དེ་མིན་ན་སུ་གིས་མོ་ཤེས་ཡོད་རེད། ཨེ་རེད། བུ་མོ་ཞའོ་ཆུན་འདི་ངོ་མ་ཁྱེད་ཀྱི་ལས་ངན་ཅིག་རེད། དེ་སུ་ཡིན། ཨེ། སུ་ལས་ངན་རེད་ཟེར་ལེ་ཡིན། ཞའོ་ཆུན་ཟེར་ལེ་ཡིན། ཞའོ་ཆུན་ཅི་རེད་ཟེར་རེད། ཅི་མ་རེད་ཅི་མ་རེད། ད་བུད་མེད་ལས་ཁུངས་ཀྱི་ཞའོ་ཆུན་ཚུར་བཤད་ཤོག་ཨ་ཁེ། ཨ་ཡེ། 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 ཤང་ཀྲང་ཤོག་ལོ། ཨ་ཡེ་ཤི་ནང་འགྲོ་ཚར་ལ་སང་གི། ཡོད་མེད་ན། ཁྱེད་ནང་དུ་མི་སུ་དོ་ང་ཉི་ས་འགྲོ། འོ་ཡ། ང་ཁ་ཐོག་ལེན་མི་གི་ཁྱེད་སོང་དོ། ང་ཚོའི་ཧྲུའུ་ཅི་ཀྲང་ལས་ཀ་ཕེབས་སོང་། ཝང་ཐན་ཧྲི་འདི་ལས་རྒྱ་ཤོག་སུ་ཡོད་རེད། ཅི་འདྲ་ཡིན་ནའང་མི་སྐྲག་ཕྱི་ཉིན་ང་ཚོ་དོ་མ་རེད། ང་ཚོའི་ཧྲུའུ་ཅི་ཀྲང་ཤེས་སོང་ན། ངས་ཟེར་ན་དང་པོ་ཁོ་རང་ཚོ་ཤེས། ང་ཚོས་ཧྲུའུ་ཅི་ཀྲང་གིས་ཅི་ཡིན་ན་ཐོས་མྱོང་རེད། ད་རུང་ཁོ་སྐྲག་འོང་། ཧྲུའུ་ཅི་ཀྲང་ལགས། ཁྱེད་ལ་སྙན་གི་ཅི་བྱེད། ཤང་བུད་མེད་མཉམ་འབྲེལ་ལྷན་ཚོགས་ཀྱི་ལྕགས་དང་ཁྱེད་ན་ནང་མི་སྙན་པ་ཚུར་བཤད་ཞུ། འོ་ཚུར་བཤད་དོན་ཅི་རེད། ངས་ཟེར་ན་ནང་མི་སྙན་པ་འདི་སྨྱོ་མདོག་བྱེད་རེད་འདུག་ངོ་མ་སྨྱོ་ལེ་རེད། ངས་བལྟས་ན་ཀ་རེ་མེད་ཞིང་ལས་བྱེད་དུས་ཁ་ལ་ཅི་ཅི་རེད་མི་ཟིན་འདྲ་འདུག་ཧྲུའུ་ཅི་ཀྲང་ལགས། ཁྱེད་མོ་སྨྱོ་ནད་སྨན་ཁང་ལ་བཤད་ལེ་མ་རེད་དོ། ཞང་པན་བློ་མི་ཉམས་དོ། གོ་དོ་ནས་ང་བཤད་ས་འོང་ལེ་རེད། ཁྱེད་ཚོས་ཟེར་ན། དོན་དག་འདི་ཅི་འདྲ་བྱེད་ཀྱི་རེད། ངས་བལྟས་ན། རང་བཤད་སྙན་གི་འདི་ང་ཚོས་ཕྱིར་འཐེན་ཐུབ་ན་ཕྱིར་འཐེན་བྱེད། གལ་སྲིད་ནང་ནས་ངོ་མ་ཞིབ་བཤེར་བྱེད་འོང་ན། ང་ཚོས་ཁ་ཐུག་མ་ལེན་ན་ཆོག་ལེ་མ་རེད་དོ། ཅི་བཤད་ཡིན། ཕྱིར་འཐེན་བྱས་ན་ཆོག་རེད། ཁོ་གཏོང་མ་ལེན་ན་ག་ན་ཉན་རེད། ངས་ཟེར། ཁྱེད་རྩིས་ཐོ་ལྟ་མི་མ་རེད་དོ། ཁྱེད་རྩིས་ཐོ་ནང་ལས་ཀ་ཡག་པོ་གྱིས་ཤོག་ཨ། ཧྲེ་དགོས་རྒྱུ་ཧྲེ་ཤོག་གསོག་དགོས་རྒྱུ་གསོག་ཤོག་མདོར་ན་དོན་དག་སྣེ་གཅིག་བེད་མི་ཉན། ཕོ་ངན། ཨ་ཅག་ད་ལྟ་ཁྱེད་གྲོང་ནང་སོང་ནས་དུད་ཚང་ཞིག་ནས་ཆ་རྒྱོབ། གལ་སྲིད་ཤང་ནང་དོན་དག་འདྲ་མི་འདྲ་བཙལ་འོང་ན་ཁོ་ཚོ་ལ་གོང་མས་བཤད་མི་ཆོག་ཟེར། དེ་མེད་ན། ཤང་པན་འགྲོ་ཚར་རྗེས། ངས་དེའི་རྐང་རྒྱུ་ཅི་ཡིན་ཟེར། ཨོ་ཡ། དེ་ནས་ཁྱེད་ལ་ངས་ནི་ཅི་བྱེད། ཁྱེད་གཉིས་ཀྱི་ལས་འགན་ནི་ཁོའི་སེམས་ཡིན་བཅུག་དགོས། ང་ཚོས་ཁོ་ལ་ཤ་གྲོགས་ནུས་ལྡན་བྱེད། ཤང་པན་ཤོག་ལ། ཨ་ཅེ་འདི་རུ་ཙི་བཙལ་ཡོད། ཨ་ཅེ། ཁྱེད་ཁམས་བཟང་། ཤང་པན་ཤོག་ལ། ངའི་ཚང་གི་ཁྱིམ་དུ་ཤོག་རོགས། ཤོག་ཆེན་ག་ཨ་ཅེ་ཤོག་རོགས། ཡར་ལོངས་ན་བཤད་དོ། བཤད་རྒྱུ་ན་ཡར་ལོངས་ན་བཤད། ཨ་ཅེ། མགྱོགས་པ་ཡར་ལོངས་དོ། ཡ། ཁྱེད་ཚོ་བཙལ་སི། དེ་རིང་ཁོང་ས་དགུ་ལོ་ཅི་འདྲ་རེད་དེ། ཅི་རེད་དེ། ཨ་རོ། ཨ་ཁེ། མྱི་རྒན། ཁྱོད་སྐད་ཆ་ཤོད་དོ། དགུ་ལོ་ཅི་འདྲ་རེད་དེ། ངས་རྗེས་ལ་བཙལ་མ་འོང་། མྱི་རྒན་གྱོང་པོ། ཧྲུའུ་ཅི་ཝང་ལགས། མགྱོགས་པ་ཟ་མ་ཟ་ས་ཁོ། ཧྲུའུ་ཅི་ཝང་ལགས། ཧྲུའུ་ཅི་ཝང་ལགས། ཚེ་ཚ་པོ་གཉིས་ཙམ་ཤི་ཚར་ལེ། མགྱོགས་པ་ཟ་ས་ཁོ། ཨོ་ཡ། ཝང་ལགས། ང་ད་ལྟ་བཙལ་ཡོང་། ཨོ་ཡ། ཝང་ལགས། མགྱོགས་པ། ཨོ་ཡ། ཁྱེད་ཚོས་མགྱོགས་པ་ཟོ་ཨ། ཕྱི་རུ་ད་རུང་དོན་དག་ཡོད། དོན་དག་ཅི་འདྲ་ཆེ་ནའང་ཟ་ཚར་དུས་བཤད། ཧ་ཀྲོང་མི་གཏོང་། ངས་བསམ་ན་ཟ་དགོས་དུས་ཅི་འདྲ་བཤད་ཀྱང་མི་རུ་ནོ་ཁ་ཆུ་སང་ཡིན་ལ་འདས་ཀྱི་ན་འདི་འདྲ་མགྱོགས་པ་ཐག་ཆོད་དེ། ཧྲུའུ་ཅི་ཝང་ལགས། ཧྲེང་ཚོ་གྲོང་སྡེའི་ལོ་10འི་དོན་དག་དེ་ཁྱོད་ཆུ་ཚོད་2ཀྱིས་ཐག་ཆོད་དེ་མི་མང་གིས་ཁྱོད་ཡག་མོ་རེད་ཟེར་ད། ངོ་མ་བཤད་ན་ངས་བྱས་རྗེས་མ་རེད། མི་མང་རྣམས་ཀྱིས་བསམ་ཤེས་བྱེད་ལེ་རེད་ཡ། དེ་མེད་ན་ས་འདི་འདྲ་སླ་མོ་ཞིག་བགོ་ཐུབ་རེད་དོ། ཡ། ཏག་ཏག་ས་འདུག་ཟིན་གི། ཤང་པན་ཤོག་ལ་བཙལ་བྱུང་། ཟ་ཚར་ལེ་ཡིན། ཟ་ཚར་ལེ་ཡིན། ཞག་ཅིག་ཆུ་ནང་ལ་ཟས་ཟིན། ཁྱེད་ཚོས་ས་བགོ་རྒྱུ་ཅི་འདྲ་རེད་དེ། གལ་སྲིད་ས་བགོ་ཐུབ་མེད་ན། ང་ཚོས་བློ་བདེ་མོ་ཞིག་ཟ་ཐུབ་རེད་དོ། དེ་ནི་ཡག་མོ་དྲང་མོ་རེད་ཟེར། ངས་ཁྱེད་ཚོ་ལ་སེམས་ནད་བཤད་བསྡད་ཟིན། ཚེ་ཞའོ་ཆིང་གི་གྱོད་ཀྱི་དེ་ཤེས་ཤེས་ཅི་འདྲ་རེད་དེ། ཐེངས་འདི་ང་ལྟ་བ་གྲོང་སྡེ་ལ་འགྲོ་དུས། ཞའོ་ཆིང་གི་ཕྱི་ནང་གནས་ཚུལ་ཚང་མ་ཕལ་ཆེར་ཤེས་ཏེ། མོ་ཆུང་དུས་ནས་ཕ་མ་མེད་སོང་ཟེར། ཨ་ཞང་དང་ཨ་ཞེ་འདུག་རོགས་མཉམ་ལ་ཁྲིད་འོང་ཟེར། མཐོ་རྒྱུགས་མ་འཕྲོད་ནས་རྫོང་ཐོག་ལ་གཞན་གྱི་བུ་རྫི་བྱས། ཉིན་ཞིག་མོ་ཕྱི་ནང་ལ་གད་རྒྱག་ས་འགྲོ་དུས། ལྟ་བ་གྲོང་ལ་རྩེད་རན་དེ་ཁ་ལས་མེ་རུ་རན་ཟེར། མོ་རང་གྲོང་གསེབ་ཀྱི་མ་རྨོས་ལོ་ཏོག་ནང་ལ་སོང་ནས་གཅིན་གཅིག་གཏོང་དུས། ཀྲང་། ཞའོ་ཆིན་ཁྱེད་ག་ན་བྲོས་འགྲོ་ཡིན། ཧྲུའུ་ཅི་ཀྲང་། ཁྱོད་ཅི་བྱེད་ལེ་ཧྲུའུ་ཅི་ཀྲང་། ཁྱོད་ང་ཐུག་མ། ང་ཐུག་མ། ཧྲུའུ་ཅི་ཀྲང་། ཧྲུའུ་ཅི་ཀྲང་། ཧྲུའུ་ཅི་ཀྲང་ཁྱོད་ང་ངོ་གོ་རུ། ཁྱོད་ཁ་བྲལ་སེ་ལེ། ཁྱོད་ཁ་བྲལ་སེ་ང་ངོ་གོ་རུ་ཧྲུའུ་ཅི་ཀྲང་། ཧྲུའུ་ཅི་ཀྲང་ཁྱོད་དགེ་བ་ཡེ་སེ་ལེ། ཧྲུའུ་ཅི་ཀྲང་། སོང་ཤ་རོ། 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 འདི་སུ་ཡིན་འགྲོ། ཅི་རེད་ར་རེད་ཡ། ཨ་ཡེ། ཨ་ཞ། ཨ་ཞ། ཅི་རེད་དེ། ཁྱོད་ཅི་རེད་དེ། ཀྲང་ཞི་ཕིང་། མྱི་ངན་ཁོ། ལའེ་ཏིང་། ལའེ་ཏིང་། ང་དགོས་མོ། ཀྲང་ཞི་ཕིང་ཚོ་མ་རེད། ཀྲང་ཞི་ཕིང་། ཀྲང་ཞི་ཕིང་ཁྱོད་ཕྱི་ལ་ཤོག་ངས་ཁྱོད་བསད་ལེ་ཡིན། ཁོ་ཚུར་ཐོན་མ་བྱུང་། ངས་ཁྱེད་ལ་བཤད་ཟིན་དེ་ཚོ་ཤེས་ཏེ། ཤེས་ཏེ། ཤེས་ཏེ། གལ་སྲིད་ཁ་ཚ་ཚ་ཨ་ཞ་ཉུང་ན་འགན་ཚང་མ་ངས་ཁུར་ཆོག་ཨོ་ཡ། ཁྱེད་སེམས་ཐག་བཅད་ནས། ཁྱེད་ཚེ་ཕྱོགས་ཀྱི་རྩིས་ཡིག་བཤད་ནས་ངས་རིག་དེ་ཟེར་ན། ངས་ཁྱོའི་ཕ་རྒན་ལ་གཡར་ཟིན་སྒོར་མོ་500000་དེ་མེད་ལ་བྱེད་དགོས། བདེན་པ་ཡིན། ང་མགོ་སྐོར་མེད་པ། ང་ཧྲུའུ་ཅི། ཁྱེད་མགོ་སྐོར་རེད་དོ། ཀྲང་ཞི་ཕིང་། ཁྱོད་ངན་ལས་སྤྲང་མོ་ཞིག་ངས་ཁྱོད་བསད་དགོས་ལེ་ཡིན། གྲོང་མི་ལམ་འགྲོ་བས་ཚལ་ལས་པའི་རིགས་ཀྱིས་ཤང་གི་སྨན་ཁང་ལ་གཤེགས་སོང་ཟེར། ཞིབ་དཔྱད་བྱས་རྗེས་ཁོའི་རྣ་བ་གཡས་པ་དེ་བཅད་ཚར་ཟེར། ངོ་བོ་སྨན་གི། དེ་ནི་རྗེས་སུ། ཀྲང་ཞི་ཕིང་གིས་རང་གྲོང་སྡེ་ཀྲི་པུའུ་ཡིན་ཅིང་། དེ་རྒྱུ་གྲོང་ནང་གི་ཁྲིམས་འགལ་ལུགས་སྲོལ་བྱས། ཁོས་ཞའོ་ཆིན་ལ་གནོད་བྱས་རྗེས་ཉེན་ཁ་ཚུར་འགེལ་བྱས་ནས་ཞའོ་ཆིན་ཨ་ཞ་དང་ཁོས་ཉེན་ཚབས་འཁུར་བའི་ཐབས་བྱས་ནས་ཡའོ་ཧོན་ཆིན་དང་ཚལ་ལས་པའི་གཉིས་བཙོན་ཁང་ནང་ལ་བཙུད་ནས་ཁོ་རང་ཁྲིམས་འོག་ཚུད་ཡོད་མ་རེད། ངས་ཅི་ཚོད་མེད། ཁྱེད་ཚོ་ད་བར་གྲོང་པའི་ཀྲི་པུའུ་དང་གྲོང་པའི་ཨུ་ལྷན་ལ་བསམ་འཆར་ཅི་ཡོད། ཧྲུའུ་ཅི་གཞན་པ་མིན་པ། དེ་ནི་ཁོ་ཚོ་གྲོང་པའི་གི་རྩིས་གཉེར་རེད། མི་གཞན་དག་ཚང་མས་ཞའོ་ཆིན་ལ་ཤ་ཚ་ཟེར་གི། ཚེ་ཚང་ལ་ཤོར་འདུག་གྲོང་པའི་ཀྲུའུ་རེན་ལི་ཁང་ཁྲེན་བློ་མི་བདེ་ནས་འོས་པའི་ཁོང་ཁྲོས་ཤང་དང་རྫོང་ཉུལ་ནས་ཞའོ་ཆིན་ཁོ་ཚོ་མ་ཉེས་ཁ་གཡོག་ཁེ་ཚི་ཤི་འབད་སོང་ཟེར་མཐའ་འབྲས་ནས་སྣ་སྟོད་ཏག་ཏག་ཕོག་ཟེར། ལི་ཁང་ཁྲེན་ཁོང་ཁྲོ་ལངས་ནས་གྲོང་པའི་ཀྲུའུ་རེན་མ་བྱས་ཟེར་མ་ཚད་ཏང་ནང་ཕྱི་ལ་འཐེན་ཟེར་འདི་འདྲ་བྱས་ནས་ལྟ་བ་གྲོང་པའི་དཔོན་ཤོག་གཉིས་དེ་ཁ་འཐོར་སོང་ཟེར། དེ་འདྲ་ལོས་ཡིན། ཁ་རྩང་ཤང་ནང་གྲོང་པའི་ལས་བྱེད་ཚོགས་འདུ་ཚོགས་དུས། ཀྲང་ཞི་ཕིང་ཧམ་པ་དེ་འདྲ་ཆེན་པོ། ཁེངས་དེ་འདྲ་ཅིག་ཡོད་ཟེར། ཞའོ་ཧྲི། ཤང་ནང་དཔོན་པོ་ཚང་མ་དང་ད་རུང་ཤང་ཏང་ཨུའི་ཨུ་ཡོན་རྣམས་ལ་དོ་དགོང་གྲོས་ཚོགས་ཁང་ནང་ཚོགས་འཚོགས་གི་འདུག་འོ་ཡ། ཧྲུའུ་ཅི་ཝང་ལགས། ཧྲུའུ་ཅི་ཝང་། ཧྲིན་ཚུ་ཀྲུང་ཙེ་ཚེ་ཙ་ཐན་གྱིས་ང་རོགས་མོ་བྱས་ནས་ཤང་སྲིད་གཞུང་གི་སྒོ་བྱང་ཚུར་ཁུར་བྱུང་། ངས་བསམ་ན་ད་ལྟ་ང་ཚོ་བལ་པོ་ཤང་ནང་འབྱོར་པ་ཐག་བཅད་དགོས་ཀྱི་དོན་དག་གཉིས་ཀྱི་གཅིག་ཧྲིན་ཚང་གྲོང་སྡེ་དང་ཧོང་མི་གྲོང་། བལ་པོ་ཚོ་དེ་ཅིག་འགལ་ཟླ་རེད། གཉིས་ནས། ལྟ་བ་གྲོང་ཚེ་ཞའོ་ཆིན་གྱིས་མ་ཉེས་ཁ་གཡོག་བྱེད་ཀྱི་རེད། ཚེ་ཞའོ་ཆིན་གྱིས་གྱོད་གཞི་དེ་སྤྱི་བདེ་དང་ཁྲིམས་འཛིན་གྱིས་རྩོད་ཀྱི་རེད། ང་ཚོས་ཁུ་གཏོང་མ་ལོང་ན་དགའ་རེད། ཀྲུའུ་རི་ཀྲུའུ་ལགས། ཁྱེད་ཟེར་ལུགས་བལྟས་ན་ང་ཚོས་ཁུ་གཏོང་ལེན་མི་ཉན་ལེ་ཨེ་རེད། ང་ཚོ་ཤང་གིས་ཁྲིམས་འཛིན་གྱི་དོན་དག་ཁུ་གཏོང་ལེན་མ་རེད། རེད་ད་ཞའོ་ཆིན་ཚོ་ནི་བོད་པ་ཤང་གི་མི་མང་རེད་ཨ། ང་ཚོས་ཁུ་གཏོང་ལེན་ལེན་གི། དེ་ནས་ཁྱོད་ཟེར་ན་ཁུ་གཏོང་ཅི་འདྲ་ལེན་དགོས་རེད། ཧྲུའུ་ཅི་ཝང་ལགས། ངས་བསམ་ན་གྱོད་གཞི་འདི་ང་ཚོས་ཁུ་གཏོང་ལེན་གི་ལེ་རེད། རྒྱུ་མཚན་ནི་དོན་དག་འདི་ཏ་ཝན་ཀྲུང་གི་ཨུ་ཡོན་དཔོན་ཁག་གཉིས་ལ་རག་ལས་ཡོད་རེད། ང་ཚོ་ཤང་ཏང་ཨུ་གིས་སྣང་མེད་ངོ་མ་བྱེད་མི་ཉན། ངེས་པར་དུ་རྣམ་འགྱུར་གསལ་པོ་བསྟན་དགོས། ཧྲུའུ་ཅི་ལིའུ་གིས་ཟེར་གྱི་བདེན་འདུག་ང་ཚོས་ཐེངས་འདི་ཤང་དང་གྲོང་པའི་ལས་བྱེད་རིམ་པ་གཉིས་ལེགས་སྒྲིག་བྱེད་དགོས། ཏ་ཝན་ཀྲུང་ནི་ང་ཚོའི་ལྟོ་ཟས་འགོག་རྒོལ་ཡིན། ཚང་མ་ལ་ཆ་རྒྱུས་བྱེད་དགོས། ཤང་སྒྲིག་ཁྲིམས་ཞིབ་བཤེར་ཨུ་ལྷན་གྱི་བཀོད་སྒྲིག་ལྟར་ང་ཚོ་བོད་པ་ཤང་གྲོང་སྡེ་12ཀྱི་མཉམ་འབྲེལ་རྟོག་ཞིབ་སྡེ་ཁག་འཛུགས་ཚར། སང་ཉིན་སྔ་མོ་ནས་བཟུང་ང་ཚོས་གྲོང་སྡེ་རེ་རེ་བྱས་ནས་སྐོར་ཞིབ་བྱེད་དགོས། རྒྱུ་མཚན་དེ་ནི་ཚང་མས་གྲ་སྒྲིག་ཡག་པོ་བྱེད་ཤོག་ཏ་ཝན་གྲོང་པའི་ཀྲི་པུའུ་ཧྲུའུ་ཅི་ཀྲང་ཤིན་ཕིང་གི་ཨ་ཀོང་གིས་གྲོང་ནང་གཞུང་ལམ་ཁང་ལ་ཁང་པ་ལས་དོན་དེ་མི་མང་ལ་བསམ་འཆར་ཆེན་པོ་འགེལ། ཨེ། ཀྲུའུ་རི་ཀྲུའུ་ལགས། ངས་ཅིག་བཤད་ཨ། ངས་བཤད་བསམ་གྱི་ནི་ཁྱེད་གྲོང་པའི་གཞུང་ལམ་བར་ལ་ཁང་པ་ལས་དོན་ཅི་རེད། མྱི་འདི་རྨོངས་དད་ཡོད་རེད། ཁོས་ས་པ་ཞིག་འབོད་ནས་ཁང་པ་ལྟ་བཅུག་ཟེར། ས་པ་དེས་གྲོང་པའི་ལམ་གཞུང་གི་ས་དེ་ཡག་པོ་འདུག་ཁོས་ཚ་བོ་གྲོང་པའི་ཀྲི་པུའུ་ཧྲུའུ་ཅི་ཀྲང་ཤིན་ཕིང་མགོ་ཁུར་ནས་དེ་ནས་ལས་འོང་ཟེར་རེད། ཨ་རོ་དོན་དག་འདི་ང་ཚོས་སྐོར་ཞིབ་བཏང་ནས་ཁུ་གཏོང་ལེན་ཨིན། ཁུ་གཏོང་ལེན་ལེན་དགོས། གྲོང་པའི་གཞུང་ལམ་ཡང་བཀག་ཕེབས་རེད། ངོ་མ་ཚབས་ཆེན་སྐྲག་མ་རེད། ཧྲུའུ་ཅི་ཝང་ལགས་ཁྱེད་ཟེར་ན་ཨེ་རེད། འདི་འདྲ་བྱེད། སང་ཉིན། ང་དང་ཤང་དཔོན་རྒན་པ་ཀྲང་། ཤང་དཔོན་རྒན་པ་ཤའོ་སུན། ཏ་ཝན་གྲོང་ལ་འགྲོ་ཚད་བྱེད། གཅིག་ནས། ཚེ་ཞའོ་ཆིན་གྱི་མ་ཉེས་ཁ་གཡོག་གྱོད་གཞི་དེ་གསལ་པོ་ཅིག་བཤད། ད་དུང་། གཙོ་བོ་ཀྲང་ཤིན་ཕིང་དེ་ཞིབ་བཤེར་དྲང་མོ་ཅིག་བྱེད་དགོས། གལ་སྲིད་ཁོ་ལ་ཞན་ཆ་ཡོད་ན། གོ་གནས་ཕབ་དགོས་ན་ཕབ། ཏང་ནང་ནས་ཕྱིར་ཕུད་དགོས་ན་ཕུད། གལ་སྲིད་ཁྲིམས་ལུགས་དང་འགལ་ཡོད་ན། ཁྲིམས་འཛིན་ལས་ཁུངས་ལ་ཕུད་སྤྲད་དགོས། ང་ཚོས་འདིའི་ཐད་ལ་ངན་ལོང་མི་གཏོང་ཁག་ཁག་ཡིན། ཚང་མ་ལ་བསམ་འཆར་ཅིག་ཨེ་ཡོད། ད་རུང་དོན་དག་ཅིག་འགེལ། ཡུན་རིང་པའི་དོན་དག་རེད། ང་ཚོ་ཤང་གི་ལས་བྱེད་དང་དམངས་གཙོའི་དགེ་རྒན་ལས་གླ་ཕོགས་ཟླ་གསུམ་སྤྲད་མ་བྱུང་། ད་ཤོད་ཉན་མ་རེད་ཨ། དམངས་ཀྱི་ཟས་ལ་བརྟེན་ཚང་མས་ཟ་མ་ཟ་གི་རེད་ཨ། རེད་ཨ། ཡང་ན་ཤང་གི་གླ་ཕོགས་དངུལ་གཞུང་ཐོག་ལ་རྒྱག་རེད། ང་ཚོ་བོད་པ་ཤང་དམིགས་བསལ་རེད། ངོ་མ་བཤད་ན་སྒོར་མོ་འདི་དག་གོང་གི་མིའི་གྲངས་ཀ་ལ་བལྟས་ན་མ་བཞིན་ཡོད་རེད། གཅིག་འདི་ཡིན་མིན་ནི་ཨ། ཧྲུའུ་ཅི་ལིའུ། ཁྱོད་བྱས་ན་ཅི་བྱེད་དགོས་ཟེར་རེད། ངས་ཅི་ཤེས་རེད། ང་ནི་སྒྲིག་ཁྲིམས་ཞིབ་བཤེར་ལས་མི་ཡིན། ང་ལ་ལྟ་མ་འོང་ང་བུད་མེད་མཉམ་འབྲེལ་ལྟ་མི་ཡིན། ཨ་ཁེ། གན་ཆུང་ཆེན་ཡ། ཨོ་ཡ། ཁྱེད་ཚོ་ཚང་མས་མ་བལྟས་ན། ཧྲུའུ་ཅི་ཝང་ལགས། དེ་ནས་ཁྱོས་ལྟ་དགོས་ཀྱི་རེད་པ། དོན་དག་འདི་ཤེས་ཤེས་བྱེད་དགོས། གལ་སྲིད་དོན་དག་འདི་ནང་བཤད་དགོས་ན་ཉིན་མཚན་གསུམ་ལའང་བཤད་ཐུབ་མ་རེད། གཞུང་ལས་ཁང་ལ་གློག་ཀླད་སྒྲིག་ཆས་དང་དྲ་བ་གཞུང་ལས་ཁང་ཁྲིད་རྒྱུའི་དོན་དག་ཟེར་ན། ཤང་གཞན་དག་སྔ་མོ་ནས་དྲ་བ་འདྲེས་ཚར་རེད། ང་ཚོའི་ཤང་རེད། ཤི་ཤོ། བཤད་ལེ་མེད། འདི་ནི་ཧྲུའུ་ཅི་ཝང་གི་ལས་ཟིག་མ་རེད། ངས་ཟེར་ན་དོན་དག་འདི་ཚང་མ་ཚབས་ཆེན་མ་རེད། ང་ཚོའི་ཟ་ཁང་འབྲུ་རིགས་ཆད་ཚར་སོང་། ཁྱེད་ཚོ་ཡིད་ཨེ་ཆེས་འདུག་དོན་དག་ཅི་རེད། བཤད་དགོས་ན་ངོ་ཚ་འོང་རེད། ང་ཚོས་ཉིན་ཤས་ཟ་རྒྱུ་འབྲས་དང་གྲོ་ནང་། ཧན་ལགས་ཀྱིས་ཚང་མ་འབྲུ་ཁང་ལ་ཆེད་དུ་བྲིས་ནས་དང་ཁུར་ཟིག་རེད། དོན་དག་ཅི་རེད། ཁྱོས་གསལ་པོ་ཤོད་དང་། ཁ་རྩང་འབྲུ་རིགས་ཚོང་དཔོན་གྱིས་ང་ཉུལ་བྱུང་། ང་ལ། གྲོགས་ལགས། ཁྱེད་ཚོ་བོད་ཕོ་ཤང་སྲིད་གཞུང་འདི་འདྲ་ཆེན་པོ་ཅིག་ལས་འབྲུ་རིགས་ཉོ་རྒྱུ་སྒོར་མོའང་མེད། ད་འོང་ཁྱོས་ང་ཚོ་འབྱོར་འབྲིང་གཏོང་རྒྱུ་རེ་བ་ཡོད། ཤོག་ཤོག་ང་ལ་དགོས་ཀྱི་སྒོར་མོ་འབྱོར་པ་འཕྲོད་ཤོག་ང་ཚོ་ཁ་ཁ་བྱེད་དགོས། དེ་དུས་ང་ངོ་སྐྲག་མི་ཚ་བྱུང་། ཁོང་གིས་ཉུལ་ནས་འཛུལ་སོང་བྱུང་། ཞའོ་ཧྲི། ནོར་དོན་ཁང་གི་དཔོན་པོ་ཅི་རེད་ལེ་རེད། ངས་ཁོ་ལ་ཐེངས་མ་མང་པོ་ཟེར་ཟིན། རྩིས་ཐོ་ད་རུང་ཤེས་མི་ཐུབ་དོན་ཅི་རེད། ཁེ། ད་དུང་ཤེས་འདི་ཟིག་ཡོད་རེད་པ། ཁྱོས་ཁོ་ལ་སང་ཉིན་ངེས་པར་དུ་ཤེས་ཐུབ་དགོས་ཟེར། དེ་ནི། གལ་སྲིད་ཤེས་མ་ཐུབ་ན་ཅི་བྱེད་དགོས་རེད། ཁྱོས་ཁོ་ལ་དུས་རབས་རྙེད་མི་ཆོག་རྩིས་ཐོ་གསལ་པོ་ལོས་ཁུ་ཚོས་སང་ཉིན་སྔ་པོ་ཆུ་ཚོད་8པའི་ཐོག་ང་ཤེས་ཚར་འོང་ལེ་ཟེར། མགྱོགས་པ་སོང་ན་ཟེར། འོ་ཡ། ཚང་མས་སེམས་ནད་མི་དགོས། ལས་བྱེད་དང་དགེ་རྒན་གྱི་གླ་ཕོགས་དེ་སྒོར་མོ་སུ་གཅིག་ཀྱང་ཆད་མི་ཡོང་། གཞུང་ལས་ཐད་སྒྲིག་ཆས་ཉོ་རྒྱུ་དང་། འབྲུ་རིགས་ཉོ་རྒྱུ་དོན་དག་དེ་ཚང་མ་ནོར་སྲིད་ཅུས་དང་འབྲེལ་བ་ཡོད་ལེ་རེད། སང་ཉིན་གསལ་པོ་ཤེས་ཚར་རྗེས་ངས་ཟེར་རྒྱུ་ལ་བྱེད་ཡོང་། ཚང་མས་སེམས་ནད་བྱེད་མི་དགོས། རེད་དེ་ངས་ཅི་ཟེར་ཡ། ང་ཚོས་དོན་དག་འདིའི་རྐྱེན་གྱིས་ལས་དོན་འགོར་ཉན་མ་རེད། རེད་དང་མ་རེད། རེད། ཡ་མུ་མཐུད་ནས་ཤོད་དང་ཡ། ཁང་པའི་ཆེན་མོ། དངུལ་གཉེར་ཆེན་མོ། མགྱོགས་པ་ལོངས་ནས་རྩིས་ཐོ་ལོས་ཤོག་ཧྲུའུ་ཅི་ཝང་གི་མངགས་དབང་ནས་ཁྱོད་ལ་མཚན་གུང་རྩིས་ཐོ་ལོས་ཤོག་ཟེར། སང་ཉིན་སྔ་དྲོ་ཁོས་རྩིས་ཁྲ་བཤེར་ལས་ཟེར། རྩིས་ཐོ་འདི་འདྲ་མང་པོ་ཞིག་ངས་མཚན་གང་བཤེར་ཐུབ་ཀྱི་མ་རེད། ང་རྩིས་གཉེར་ཡིན་ལ་དངུལ་གཉེར་ཡང་ཡིན། རྩིས་ཐོ་འདི་འདྲ་མང་པོ་གསལ་བཤད་བྱེད་ཀྱི་མེད་གི། རྩིས་ཁྲ་ཁེ་རུ་མ་ལོངས་ཟླ་གཅིག་ལྷག་དགོས་ཀྱི་རེད། ཁྱོད་སྐད་ཆ་འདི་རྣམས་ང་ལ་བཤད་མ། ཧྲུའུ་ཅི་ཝང་ཤང་ལ་བཙལ་དུས་ནས་ཁྱོད་ལ་རྩིས་ཁྲ་བཤེར་ཤོག་མཛད་དེ་ཉིན་གཉིས་མིན་ཅི་ལས་བསྡད་ཟིན། ཁྱེད་ཟེར་ན་ངས་ཅི་ལས་ཡི་རེད། ང་ནང་ཚེ་ཕྱི་ནང་རྩིས་ཁྲ་མ་ལས་ནས་བསྡད་དེ། ངས་ལས་ནས་མགོ་བོ་འཁོར་གྱི་འདུག་ཕྱི་ནང་སླེབས་མ་ཐེ། ངའི་སྡུག་བསྔལ་འདི་སུས་བསམ་ཤེས་རེད། ཁྱོད་སྡུག་བསྔལ་རང་གི་ལས་ཟིག་རེད། སྔས་མ་ཤང་གིས་ཁྱོད་ལ་རྩིས་གཉེར་དང་དངུལ་གཉེར་བཀོད་སྒྲིག་བྱེད་དུས་ཁྱོད་རང་གི་ལས་དེ་མཛད་ཟིག་རེད། ད་བཀའ་དེ་ཟེར་ལེ་རེད། ཁྱོད་དེ་དུས་ནས་ཅི་ལས་བསྡད་ཟིན། ཨ་རོ། ང་ལ་གཏམ་དྲང་པོ་ཤོད་དང་། ད་ལྟ་ནོར་སྲིད་ཁང་ལ་དངུལ་ཅི་ཙམ་ཡོད་རེད། ཤེས་དང་མི་ཤེས། རྫོང་ནོར་སྲིད་ཅུས་ཀྱི་ལས་བྱེད་དང་དགེ་རྒན་ལ་སྤྲད་ཟིན་སྒོར་མོ་ཅི་བྱས་ཟིན། ཅ་ལག་ཅི་ཉོས་ན་སྒེར་གྱི་སྤྲད་རོགས་བྱེད་དགོས་དེ། དཔོན་པོ་ཁྱོད་འདི་ཅི་འདྲ་བྱས་ཟིན། ངས་ཁུ་ཏོག་མི་ལེན། འདི་ངས་ཁྱོད་ལ་ཆ་བརྗེད་ཚར། རྩིས་ཁྲ་ལས་མ་ཐུབ་ན། ཁྱོད་ཧྲུའུ་ཅི་ཝང་ལ་ཟེར་ཚར་སོང་། ཉེ་ཏི་ཁོ་ཉེ་ཏི་ཁོ་མགྱོགས་པ་མགྱོགས་པ། མགྱོགས་པ་ཉེ་ཏི། མགྱོགས་པ་མགྱོགས་པ། མགྱོགས་པ་མགྱོགས་པ་ཆུ་ཁུ་ཁུ། ཉེ་ཏི་ཉེ་ཏི་ཁོ་ཉེ་འབའ་ཞུ། མགྱོགས་པ། མགྱོགས་པ་མགྱོགས་པ་ཉེ་ཏི། ཁོ། ཁོ་ཉེ་འབའ་ཚ་ཞུ། མགྱོགས་པ་མགྱོགས་པ། ཁོ། ཆུ་ཁུ་ཁུ། ཉེ་ཏི་ཉེ་ཏི། སོ་ཀྲང་མ། ཁྱེད་ཅི་མི་བཤད་པ། ང་གྲོང་མི་ཟེར་དུ། ཀྲང་ལགས། དེ་རིང་བརྙན་དེ། འབའ་ལུན་ཚ་མོ་མ་རེད་དོ། རེད་དེ། ཁྱོད་ཁ་བཟང་གི་མིན་གི། ཧྲུའུ་ཅི་ཝང་ལགས་ཟེར་ཞུ། ཧྲུའུ་ཅི་ཝང་ལགས་བརྙན་བལྟས་ཚར། ཨ་ཡོ། ཧྲུའུ་ཅི་ཝང་ལགས་ངའི་ཚིག་དེ་གསུང་ཤོག་ཐུབ་མ་ཐེ། ཨ་ཡོ། མ་ཁྲང་ཧྥུ། བརྙན་ཅི་འདྲ་ཞིག་འབའ་ཟིག་རེད། ང་། ཧྲུའུ་ཅི་ཝང་ལགས། དང་པོ་དཔོན་པོ་མ་ལགས་སྨན་ཁང་ནས་ཤེས་འགྲོ་དོ། སྨན་ཁང་ནང་ཅི་འགྲོ། ཤ་པགས་ནག་པོའི་ཚལ་ལས། ང་ཟེར་འདུག་ང་སྤྲང་མོ་ཟེར་ ཁྱེད་ཚོའི་གཉེན་དེ་འབའ་ལུང་ཚ་པོ་ཅིག་ཡིན་ནོ་མི་ཤ་དུ་དོ། ཀྲུའུ་ཡོན་ཀྲུའུ། གཉེན་ཉེ་འབོད་ནས་མ་ཁྲང་ཧྥུ་ཚོད་འདི་གྱིས། ང་ལྷུང་པོ་འགྲོ། ཨ་ཚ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 ། འགྲོ་འགྲོ་འགྲོ་འགྲོ། ཞའོ་ཧྲི། སོ་ཀྲང་ཡུལ་ལ་ཁ་པར་བརྒྱབ་ནས། མཚན་གང་མ་ཁྲང་ཧྥུ་འདྲི་རྩད་གྱིས། མགྱོགས་པ་སོང་། ཁྱོད་ངའི་སྐད་ཆ་གོ་མ་བྱུང་དོ། སོང་། འོ་ཡ། ཡ་ཡ། དཔོན་པོ་མ། མ་ཁྲང་ཧྥུ། ནོར་སྲིད་ཁང་ལ་ཁྱོད་ཁེར་མ་རེད། མ་ཚད་ཁྱོད་དུས་རྒྱུན་དོ་བ་འཐེན་མ་རེད། ཁྱོད་ང་ལ་གསལ་བཤད་ཞིག་བྱེད་དོ། མཚན་ནམ་གུང་ལ་མྱེ་ཆེན་པོ་འདི་འདྲ་ཞིག་ཅི་འདྲ་འབར་ཟིག་རེད། ཧྲུའུ་ཅི་ཝང་། དཔོན་པོ་ཞལ་ནས་བཟུང་། སྐད་ཆེན་པོ་བྱོས། ཨོ་ཡ། ཧྲུའུ་ཅི་ཝང་། དཔོན་པོ་ཞལ་ནས་བཟུང་། ངས་ལོ་འདི་དག་གི་རྩིས་ཁྲ་ཤེས་ཐུབ་བྱས་ཟིན། མདོ་སྲིད་མ་ཉམས་སྔོན་དུ་ཀྲུའུ་ཡིན་ཧྲི་ཡིས་ཡང་ང་དེད་ནས་ཧྲུའུ་ཅི་ཝང་གིས་ཕྱི་ཉིན་མ་རྩིས་ཁྲ་ཤེས་རེད་ཟེར། ངས་རྩིས་ཁྲ་ཚང་མ་ཅོག་ཙེ་དང་ཉལ་ཁྲི་ཐོག་བཀལ་ནས། ཕྱོགས་སྒྲིག་བྱས་ནས་ནམ་གུང་ཆུ་ཚོད་3་ལྷག་རེད་བཞུགས། དེའི་སྐབས་སུ་གློ་བུར་དུ་སྔོན་གྱི་མི་གཉིས་བརྒྱུགས་ནས། དེ་ནི་ཚོགས་སྒྲ་གཅིག་གིས། དེ་ནི་ང་བསྡུས་ནས་མགོ་འཁོར་སོང་། དེ་ནི་ཁྱོད་ང་ལ་སྐབས་དེའི་གནས་ཚུལ་གསལ་པོ་ཞིག་ཟེར་ཨེ་ཆོག་སྐབས་དེའི་གནས་ཚུལ་ནི་འདི་འདྲ་ཞིག་རེད། ཅི་ཞིག་ལས། ཉིན་གུང་གང་ནང་སྒོར་མོ་ཚང་མ་ ཉིན་གུང་གང་ནང་སྒོར་མོ་ཡོད་མ་རེད། སྒོར་མོ་ཡོད་མ་རེད། ཁྱོད་རང་བཤད་པ་ ངས་ཤེས། ངས་ཤེས། མ་ཁྲང་ཧྥུ། ཁྱོད་ད་ལྟ་བཤད་རྒྱུ་ཚང་མ་བདེན་རྟགས་ཨེ་ཡིན། ངས་བདེན་པ་ཡིན། འོ་ཡ། དེ་ལ་ངས་ཁྱོད་ལ་དྲི། ཁྱོད་ཁོང་གཉིས་དངུལ་འཕྲོག་ས་རེད་ཟེར་དུས། དེ་ལ་རྒྱུ་མཚན་ཅི་རེད། དངུལ་འཕྲོག་རྒྱུ་མ་རག་གོང་ནས་རྩིས་ཐོ་གསོག་དོན་ཅི་རེད། འདི་ཕལ་ཆེར་གཏན་ཚིགས་དང་མཐུན་མ་རེད་པ། ངས་ད་དུང་ཁྱོད་ལ་དྲི། དེ་དུས་ཁྱོད་ཉིན་གུང་གང་ཤེས་སུ་ཡོད་རེད། ཨེ་རེད། རེད། དེ་ལ་ཁྱོད་རྨ་ཁ་དེ་གང་ལ་འགི། འདི་ན་ཡོད། གལ་སྲིད་ཁྱོད་དེ་དུས་ཉིན་གུང་གང་ཁ་གཏད་ཡོད་ན། དེ་ལ་ངོ་ལྐོག་མི་དེ་ཁྱོད་གཉའ་ཏོག་ལ་རྒྱག་དགོས་རེད། ཐོད་པ་དུ་ཡིན་མ་རེད། མ་ཚད། འདིའི་ཅ་ལག་འདི་ཁྱོད་ངོ་ཨེ་ཤེས། མི་ཤེས། ང་ཚོས་ཤེས་ཤེས་བྱེད་དུས། འདི་ནི་ཁྱོད་དུས་རྒྱུན་འཕྲུལ་རྟ་ལས་རྫས་ཅ་ལག་རེད། ཉེས་ཅན་མི་སྣས་ཁྱོད་ཅ་ལག་བཤེར་ནས་ཁྱོད་བརྡུངས། དེ་རྗེས་ཁྱོད་ཉལ་ཁྲིའི་ཤར་ལ་འཕེན། འདི་གསལ་བཤད་ཅི་འདྲ་བྱེད་ལེ་ཡིན། མ་ཁྲང་ཧྥུ། ཁྱོད་གཏམ་དཔེ་བཤད་རྒྱུའི་ཆུ་ཚད་དེ་གྲི་གི་གཅིག་ལ་སྡུག་འདུག་འདི་ཡང་མོ་གཅིག་རྒྱོབ། ང་ལ་གཏམ་བདེན་པ་ཤོད། ད་ལྟ་ཁྱོད་སྔོན་ལ་ལོ་གཉིས་མ་གཏོགས་ཡོད་མ་རེད། གང་ལ་འགྲོ་ལེ་ཡིན། ཁྱོད་རང་གི་གདམ་ཁ་གྱིས། ཧྲུའུ་ཅི་ཝང་། དཔོན་པོ་ལ་སླེབས་ཀྱིན་ནམ་ཡང་རྩིས་ཁྲ་ཤེས་དགོས་ཟེར། ངས་ལོ་འདི་དག་རིང་གི་རྩིས་ཁྲ་ལ་ཤན་ཆེན་པོ་ཡོད་ལེ་ཤེས། མ་ཚད་ཤང་ནང་གི་དཔོན་པོ་ལ་རོགས་ལས་ཡི་རེད། ངས་དོན་དག་འདི་རྐུ་ཕོད་མི་ཕོད། མ་ཚད། ང་རང་ལ་ཉེས་པ་སྤྲང་མོ་ཡོད་ལེ་ཤེས་འདུག་དེ་བརྟེན་ཤི་བསྡད་ཟིན། མདང་དགོང་ཤའོ་ཧྲུང་ནས་ང་དེད་འདུག་ཧྲུའུ་ཅི་ཝང་རྩིས་ཁྲ་ཤེས་ས་འོང་རེད་ཟེར། ངས་འདི་མང་པོ་རྒྱག་ཟིན། བློ་ཐག་དེ་མི་མ་རྩ་མིན་གི། དེ་ནི་རྩིས་དེ་སེ་གོ་ཟིན། དེ་རྗེས་ངས་ཐོ་བ་འདི་རང་ལ་རྒྱག་ཟིན། ད་རེས་བར་ཆད་འདི་འགོག་ཐུབ་ན་བསམ་བྱུང་། མ་ཁྲང་ཧྥུ། ངས་ཁྱོད་ལ་རྩིས་ཁྲ་ལེགས་སྒྲིག་དང་བཤད་བཅུག་དུས་ཁྱོད་ང་ལ་འདི་འདྲ་བྱེད་ལེ་ཡིན། ཁྱོད་སོང་ན་སོང་ཚར་དུས་ཚང་མ་ཚར་འགྲོ་ནོ་ཁ་ཡིན། ཤང་གི་ལས་བྱེད་དང་ད་རུང་ཚ་ཁྲི་དགེ་རྒན་ནང་གི་ཟླ་བ་ཁ་ཤས་ཀྱི་ཟླ་ཕོགས། དེའི་ཐོག་ལས་བྱེད་ནང་གི་འཚོ་བའི་ཁ་སྣོན། ད་རུང་ཤང་འདིའི་ལོ་གཅིག་གི་གཞུང་ལས་རིན་པ་ཚང་མ་སྒོར་མོ་འདི་འདྲ་མང་པོ་ཅིག་ཁྱོས་ངེས་པར་དུ་གར་སོང་གསལ་པོ་བཤད་དགོས། དེ་མེད་ན་ཁྱོད་ཁེར་མེད་ལྐོག་ཟ་བྱས་ཚར་རེད། དེ་ནི་ཁྱོད་ཁེ་གྱོང་ལ་ཉེས་ཆད་བཅད་གི་རེད། ང་མེད། ང་མེད། སུ་རེད།